རེད་བ། ལབ་གི་མ་རེད་བ། འོ་དེ་ཡང་ཡིག་ཆ་ཁག་ཐོན་གི་མི་འདུག་བ། ད་ང་ཚོའི་ཡིག་ཆ་བྱས་པ་ཡིན་ན། ཁྱོད་ནི་ཆོས་ཉིད་དེ་རང་བཞིན་མཉམ་བསྡད་ཡིན། ཁྱོད་མཉམ་བསྡད་ལ་སྒྲ་སྦྱོར་ལུགས་ཀྱི་སྒོ་ནས་དབྱེ་ན། རང་བཞིན་མཉམ་བསྡད། ལྷག་བཅས་མཉམ་བསྡད། ལྷག་མེད་མཉམ་བསྡད་ཟེར་གི་ཡོད་བ། ཁྱོད་ལ་རང་བཞིན་མཉམ་བསྡད་ཟེར་ཡ་གི། ཨ་ནི་ག་ཟེར་མྱ་ངན་འདས། མྱ་ངན་འདས། འདའ་འགྱུར་མྱ་ངན་འདས་འགྲོ་ལ་བྱས་ནས་དེ་ལས་འདས་པའམ་དེ་བཀག་པའི་ཆ་ནས། ཨ་ནི་རང་བཞིན་མཉམ་བསྡད་ལབ་གི་རེད་ཟེར་ལབ་ཡོད་རེད། བྱས་ཙང་ད་དབུ་མ་པའི་ལུགས་ལ་ཡང་མྱང་འདས་ཟེར་ཡ་རང་བཞིན་མཉམ་བསྡད་ཟེར་ཡ་གི་མྱ་ངན་དེ་བདེ་འགྲོ་ལ་བཞག་ལ། ཨ་ནི་སེམས་ཙམ་པའི་ལུགས་ལ་རང་བཞིན་མཉམ་བསྡད་ཟེར་བའི་མྱ་ངན་དེ་ཡང་ཉོན་མོངས་ལ་བཞག་པའི་ག་རེ་བྱེད་རེད། རེད། དབུ་མ་པའི་ལུགས་ལ་ཡང་ཉོན་མོངས་ལ་མ་བཞག་ག་རེ་བྱེད་རེད། སྟོང་ཉིད་མྱ་ངན་འདས་པ་དེ། ང་ཚོ་གལ་སྲིད་ལབ་ཡིན་པ། གལ་སྲིད་མདོ་རྣམས་ཆོས་རྣམས་མི་རྩོལ་བ། དེ་བཞིན་གཤེགས་པ་རྣམས་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་དེ། འདིར་ནི་དེ་ཉིད་འབའ་ཞིག་གོ་ཟེར་དུས། ཇི་ལྟར་རང་བཞིན་གྱི་མྱང་འདས་དེ། ཡ། དངོས་གནས་བྱས་ན་འཇམ། འགོག་བདེན་ཆོས་ཉིད་ལ་བཞག་པ་ཡིན་ན། རང་བཞིན་མྱང་འདས་ཀྱི་མྱ་ངན་དེ་ཡང་བདེ་འགྲོ་ལ་བཞག་དགོས་པའི་ཕྱིར། རེད་བ། རང་བཞིན་མྱང་འདས་ཟེར་བའི་མྱ་ངན་དེ་ག་རེ་རེད། བདེ་འགྲོ་ལ་བཞག་ན། ཁོ་དེ་བཀག་པའི་མེད་དགག་དེ་ཡིན་པའི་ཕྱིར། རེད་བ། དེ་བྱས་ན་ཉོན་མོངས་ལ་བཞག་དགོས་ཕྱིར། བཞག་དགོས་ཀྱི་ཡིན་ཞེ་ན་མྱ་ངན་ནི་འདིར་ཀུན་འབྱུང་ཡིན་པའི་ཕྱིར་རོ་ཟེར། འདིར་ཟེར་དུས་གང་ལ་ཡང་དམིགས་སུ་བཀར་བ་རེད་བ་ཟེར་བ་དང་། སེམས་ཙམ་པའི་སྐབས་འདི་ལ་ཡང་། རང་བཞིན་མྱང་འདས་ཟེར་ཡ་གི་མྱ་ངན་དེ་ཀུན་འབྱུང་ལ་བཞག་གི་རེད་མ་གཏོགས། བདེ་འགྲོ་ལ་བཞག་གི་མ་རེད། ད་བདེ་འགྲོ་ལ་བཞག་གི་མ་རེད་ཟེར་བ་ཡང་མི་འདུག་ཀུན་འབྱུང་ལ་བཞག་གི་རེད་ཟེར་སུ་སྟོན་པ་རེད། སྟོན་པ་ཡིན་ན་དབུ་མ་པའི་ལུགས་ལ་ཡང་ཀུན་འབྱུང་ལ་མ་བཞག་ཐལ། མ་བཞག་ན་ཞེ་སྡང་དེ་ད་གིན་ལབ་པ་ནང་བཞིན་རང་བཞིན་མྱང་འདས་ཟེར་ཡ་ཀུན་འབྱུང་ལ་མ་བཞག་ན་མྱང་འདས་ལ་ཡང་ཆོས་ཉིད་ཡིན་པས་མ་ཁྱབ་པ་དང་། དེ་ལས་འགྲོ་གི་འདུག་དོགས་གཅོད་བྱས་པ་ཡིན་ཞེ་ན། དེ་བྱེད་ཡ་འདུག་དྲན་གི་འདུག་བྱས་ན་ད་ང་ཚོ་དེ། བྱས་ཙང་ད་ལྟ་ང་ཚོ་རྣམ་བཤད་ཀྱི་དེ་བཞི་བརྒྱ་པ་རྣམ་བཤད་ཀྱི། བཞི་བརྒྱ་པ་རེད་བ། བཞི་བརྒྱ་པ་གི་རྣམ་བཤད་ཀྱི་ད་ལྟ་རྗེ་བཙུན་རྗེ་གིས་གསུངས་པའི་རེད། བྱས་ན་ག་ཟེར་བ། ད་གིན་ང་ཚོ་སྟོང་ཉིད་མྱ་ངན་འདས་པ་སྟེ་ཟེར་ཡ་དེ། སྟོང་ཉིད་མྱ་ངན་འདས་པ་སྟེ་ཟེར་ཡ་གི་མྱང་འདས་དེ་རང་བཞིན་གྱི་མྱང་འདས་ལབ་ཡོད་རེད། མ་གཏོགས་ཆོས་ཉིད་འགོག་བདེན་ཡིན་ཟེར་གྱི་ཡོད་མ་རེད། ལས་དང་ཉོན་མོངས་ཟད་པ་སྟེ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་འཁྲུལ་པས་བསྐྲུན་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ག་རེ་ཟེར། སྟོང་པ་ཉིད་ཀྱིས་འགག་པར་འགྱུར་རེད་པས། དེ་ཅི། བྱས་ཙང་དེ་ཅི་ཞིག་ན་ན་མཉམ་ག་རེ་ཟེར་རྩ་ཤེས་ཀྱི་ཚིག་ཡིན་ད་ཅི་ཡོད་དྲན་སོང་། སྟོང་ཉིད་མྱ་ངན་འདས་པ་སྟེ། རྩ་ཤེས་ཚིག་རེད་པས། ད་གིན་ང་ཚོས་ག་རེ་ལབ་སོང་། འདི་ན་ཆོས་རྣམས་མི་ཟད་པ། དེ་བཞིན་གཤེགས་པ་རྣམས་ཀྱིས། སྟོང་ཉིད་མྱ་ངན་འདས་པ་སྟེ་རྣམས་བཞི་བརྒྱ་པ་ཚིག་རེད་འདུག་སྟོང་ཉིད་མྱ་ངན་འདས་པ་དེ་ཟེར་ཡ་གི་དེ་མྱང་འདས་དེ་རང་བཞིན་མྱང་འདས་ལ་སྦྱར་འདུག་ཁོ་འགོག་བདེན་ཡིན་ན་ནི་ག་རེ། ཆོས་ཉིད་འགོག་བདེན་ལ་བཞག་ན་དྲི་མ་དག་པའི་སེམས་ཀྱི་ཆོས་ཉིད་འགོག་བདེན་ལ་བཞག་ན། རང་བཞིན་མྱང་འདས་ཡིན་ཟེར་ལབ་དགོས་ཀྱི་མི་འདུག་ཁོ་ད་ག་རང་འགོག་བདེན་རེད། འོ་རེད། རྩ་ཤེས་ཀྱི་ཚིག་དེ་མ་ཆོས་ཉིད་མྱ་ངན་འདས་དང་མཚུངས། རྩ་ཤེས་ཀྱི་ཚིག་དེ་རེད་བ། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར། ཆོས་ཉིད། དྲི་མ་དག་པའི་སེམས་ཀྱི་ཆོས་ཉིད་དེ་མྱང་འདས་བཞག་ན། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར་ཡ་གང་ཡང་མི་འདུག་གོ། མཚུངས་ཡ་གང་ཡང་མ་རེད་ཁོ། ཁོ་ཆོས་ཉིད་མྱང་འདས་རེད་དེ་ཡོད་རུང་། འདི་ཚོ་གི་ཅིག་ད་དོགས་སློང་བྱེད་ཀྱི་ཡོད་རེད་ད། དོགས་སློང་བྱེད་འོང་ཡང་ཁོ་ག་རེ་ཟེར་བ། འགོག་བདེན་ཆོས་ཉིད་རེད་དང་ཆོས་ཉིད་མ་རེད་ཟེར་ཡ་ང་ཚོ་ཁོ་ཚད་མའི་ཡུལ་དུ་གྱུར་མེད་པ་ཡིན་སོང་ཙང་ཁོ་ཐག་ཆོད་ཡ་གང་ཡང་ཡོད་མ་རེད། ཡིན་ནའི་མཁས་པ་གོང་མ་ཚོ་གི་གསུང་སྟངས་དེ་ཚོ་ག་འདྲ་ཡིན་པའི་ང་རང་ཚོ་གི་ག་རེ་ཟེར་དེ་ཚོ་ལ་སློབ་སྦྱོང་བྱས་ནས་འདི་ཚོ་གི་ཁུངས་རིགས་པ་ག་རེ་འདུག་ག་རེ་གི་རྣམ་དཔྱོད་དཔེ་རྩལ་དང་སྟོན་བཞག་འདི་ཚོ་མགོ་ཚོས་པ་ང་ཚོ་གལ་ཆེན་པོ་རེད། ད་མྱང་འདས་ཆོས་ཉིད་ཡིན་མིན་དེ་ཁོ། ཨ་ནི་ས་མཉམ་གཞག་ཡེ་ཤེས་སླེབས་ཡོང་དུས་ཁོ་ལ་ནི་ག་རེ། ས་མཉམ་གཞག་ཡེ་ཤེས་ལ་ག་རེ། ཆོས་ཉིད་མཐོང་བ་ལ་ཁྱད་པར་མེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཟེར། ད་ཆོས་སྐུ་མཐོང་དུས་ག་ལ་དེ་ནི་ཁོ་འགོག་བདེན་ཆོས་ཉིད་ཡིན་མིན་ཧ་གོ་འགྲོ་གི་རེད། མ་གཏོགས་ལ་ཡང་གཞན་ད་དཔེ་ཅན་གྱི་ནི་ཅི་དང་དེ་ས་མཉམ་གཞག་ཡེ་ཤེས་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད། མེད་དེ། ཆོས་ཉིད་ཡིན་ན་ས་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པས་ཁྱབ་ཡོད། མངོན་སུམ་གྱིས་རྟོགས་པས་ཁྱབ་ཡོད། ཇི་ལྟར་བར་སྣང་ཆ་བཅས་མཁས་རྣམས་ཀྱིས། བརྒྱུད་པར་ནུས་མ་ཡིན་ཞེས་མི་མཐོང་ལྟར། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྒྱུད་མ་ནུས་ན་བསྙེན་པར་ག་ལ་ནུས་ཟེར་དེ་རེད་བ། དེ་དེ་རེད། ད་ཡིན་ན་འགོག་བདེན་ཡིན་ན་ས་མཉམ་གཞག་ཡེ་ཤེས་ཀྱིས་མཐོང་བས་ཁྱབ་ཀྱི་མ་རེད། ཅེས་དང་ས་རང་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པའི་འགོག་བདེན་དེ་ས་རང་རང་གི་མཉམ་གཞག་ཡེ་ཤེས་རྣམ་གྲོལ་ལམ་གྱིས་མཐོང་གི་རེད། མཉམ་གཞག་ཡེ་ཤེས་ཀྱིས་མཐོང་གི་རེད་མ་གཏོགས། ས་འོག་མའི་འོག་མིན་གྱི་འགོག་བདེན་དེ་ད་ང་ཚོ་ཡར་ཕྱི་ས་ལ་བྱས་པ་ཡིན་ན་སྒྲིབ་གཉིས་སྤངས་པའི་འགོག་བདེན་རེད་བ། གློ་བུར་ཆ་བཅས་པའི་ངོ་བོ་ཉིད་སྐུ་དེ་ས་མཉམ་གཞག་ཡེ་ཤེས་ཀྱིས་མཐོང་གི་མ་རེད། དེ་རེད། བྱས་ན་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད། སྤྲིན་མཐོང་མཁའ་ལ་ཉིད་ཀྱིས་འདི་ཞུགས་བློ་གྲོས་མཆོག་གྱུར་ཅིང་། བློ་དམན་དག་གིས་འཕགས་ཆོས་ཀུན་གྱི་རྣམ་པ་ཐམས་ཅད་མཐོང་མིན་ལ། བཅོམ་ལྡན་འདས་ཀྱིས་ཆོས་ཀུན་གང་དག་བློ་གྲོས་མཐའ་ཡས་པ། དེ་རྣམས་ཤེས་བྱ་གང་གང་ནམ་མཁའི་བཞིན་དུ་མཐོང་ཟེར་གྱི་ཡོད་པ། ན་ག་ས་ག་ལ་སོང་མགོ་དེ་ག་ལ་སོང་། སྤྲིན་མཐོངས་མཁའ་ལ་ཉིན་བཞིན་འདུ་ཞིང་བློ་གྲོས་ཤུགས་སྐྱེད་ཅན། ཞེས་བློ་གྲོས་ཤུགས་སྐྱེད་ཅན་ཟེར་དུས་ག་ལ་ཡ། ས་བཅུ་མཉམ་གཞག་ཡེ་ཤེས་ལ་ཡ་བློ་གྲོས་ཤུགས་སྐྱེད་པ། ཤུགས་ཐམས་ཅད་མཐོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་སོང་། སྤྲིན་མཐོངས་མཁའ་ལ་ཉིན་བཞིན་འདུ་ཞིང་བློ་གྲོས་ཤུགས་སྐྱེད་ཅན། བློ་མིག་དག་པས་ཟེར་དུས་ད་སངས་རྒྱས་ནས་དེ། བློ་མིག་དག་པས་འཕགས་ཆོས་ཀུན་གྱི་རྣམ་པ་ཐམས་ཅད་མཐོང་མ་ལགས་ཟེར་དུས། ཐམས་ཅད་ཀྱི་དངོས་གཞུང་མ་མཐོང་བ་ཅིག་ཡོད་མ་རེད། དེ་ལ་གི་འདུག་ཁྱད་པར་ཞིག་འདུག་དེ་ནི་ད་ལྟ་ཆོས་དབྱིངས་བསྟོད་པ་ནང་ལ་གསལ་པོ་ཡོད་རེད། བྱས་ཙང་ང་ཚོ་ས་རང་རང་གི་ངོ་སྐལ་གྱི་སྤང་བྱ་སྤང་ཡོང་དུས་ག་ལ་རང་རང་གི་སྤང་བྱ་སྤངས་པའི་དྲི་བྲལ་རེ་རེ་མཉམ་གཞག་སོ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 ་ག་ལ་ཡ་མཐོང་ཚུལ་མི་འདྲ་བ། ཟླ་བ་ལ་ཡ་ག་རེ་ཚེས་པ་1་ནས་ཚེས་པ་15་བར་དུ་ཡ་དགག་བྱ་རིམ་གྱིས་དུ་འཕེལ་བ་ནང་བཞིན་བྱས་ནས་རིམ་གྱིས་རིམ་གྱིས་འཕེལ་བར་མཐོང་ཚུལ་བྱས་ན་འཕེལ་བ་ནང་བཞིན་གྱི་ས་བཅུ་མཉམ་གཞག་ཡེ་ཤེས་རང་རང་གི་ཆོས་ཉིད་དྲི་མ་དང་བྲལ་བའི་བྲལ་བ་རེ་རེ་ག་རེ་རེ་མཐོང་ཚུལ་མི་འདྲ་རེ་རེ་བཞག་འདུག་ཆོས་ཉིད་ཡིན་ན་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པས་ཁྱབ་རེད། ད་ལྟ་པཎ་ཆེན་གྱི་གསུང་ཆ་ཚང་ནང་པ་རེད་ད། དེ་རེད། དེ་ལྟར་ང་ཚོས་དེ་ཆོས་ཉིད་ཡིན་ན་ས་བཅུ་མཉམ་གཞག་ཡེ་ཤེས་ཀྱིས་རྟོགས་པས་མ་ཁྱབ་ཟེར་ན་མཉམ་གཞག་རུ་སྐྱེས་པ་ཟེར་དེ་ག་ལ་བ་རེད། ཆོས་ཐམས་ཅད་མངོན་སུམ་མ་རྟོགས་ལབ་དགོས་བྱེད་ཀྱི་འདུག་ཆོས་རྣམས་ཆོས་ཉིད་མངོན་སུམ་མ་རྟོགས་ལབ་དགོས་བྱེད་ཀྱི་འདུག་དེ་འདྲ་གི་ད་པཎ་ཆེན་གྱི་ད་དགོངས་གཞི་དེ་འདྲ་ཅིག་རེད་འདུག་ཡ། ཞེས་འདི་ག་ཚོད་ལ་ཡང་ཞེས་མྱ་ངན་ལས་འདིར་ཀུན་འབྱུང་ཡིན་པའི་ཕྱིར་རོ་ཟེར་ཡ་གི་ཞེས་ད་འདིར་ཀུན་འབྱུང་ཡིན་པའི་ཕྱིར་ཟེར་ཡ་གི་འདིར་དམིགས་སུ་བཀར་དགོས་ཡ་ག་རེ་རེད་ཟེར་ན་སེམས་ཙམ་པའི་ལུགས་ལ་རང་བཞིན་གྱིས་མྱང་འདས་ཟེར་བའི་མྱ་ངན་དེ་ཀུན་འབྱུང་ལ་བཞག་དགོས་རེད། དབུ་མ་པའི་ལུགས་ལ་རང་བཞིན་མྱང་འདས་ཟེར་ཡ་གི་མྱ་ངན་དེ་བདག་རྒྱུ་ཡི་མྱ་ངན་དེ་བདེན་གྲུབ་ལ་བཞག་དགོས་རེད། བྱས་ན་དེ་འདྲ་གི་མ་རེད། དུ་གསུངས་འདུག་ད་གཉིས་པ་ཡང་དགོངས་འགྲེལ་ལས། གཉིས་པ་ད་གིན་ག་ཚོད་ག་རེ་རེད། འོ་མ་སྐྱེས་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ཡང་ངོ་བོ་ཉིད་དང་པོ་དང་ངོ་བོ་ཉིད་ཐ་མ་ལ་དགོངས་ནས་གསུངས་ཏེ་ལ་ཡིན་པ། ད་ངོ་བོ་ཉིད་ཐ་མ་གཉིས་པ་དེ་རེད་ད། ད་ཡིན་གཅིག་མིན་གཅིག་གོ་བ་དེ་ཚོ་ཡིན་གཅིག་མིན་གཅིག་ངེས་པ་བྱེད་དགོས་རེད། བྱས་ཙང་ད་མ་སྐྱེས་པ་གསུངས་པའི་མདོ་ཡི་དགོངས་གཞི་ད་ང་ཚོ་ས་བཅད་ལྟེ་བ་སླེབས་དུས་ཡོད་པ་ངེས་པ་བྱེད་དགོས་རེད། ད་ངོ་བོ་ཉིད་མེད་པ་མདོ་ཡི་དགོངས་གཞི་དེ་གལ་ཆེ་དེ་འགྲོ་ཡ་དེ་བྱེད། སྡེ་ཚན་དེའི་ཚ་བ་ཞིག་ད་ག་བ་སླེབས་དུས་ཡོད་ཟེར་ན། འཁོར་ལོ་བར་པའི་དགོངས་གཞི་ནང་ལོགས་ལ་ཡང་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞེས་པ་རང་བཞིན་ཡོངས་སུ་མྱ་ངན་འདས་པའི་མདོ་ཡི་དགོངས་གཞི་དེ་ལ་ད་ལྟ་སྐབས་འདིར་དགོངས་འགྲེལ་གྱི་སྐབས་སུ་བཤད་ཀྱི་ཡོད་རེད། དགོངས་འགྲེལ་གྱི་སྐབས་འདི་ལ་ཡང་ཨ་ནི་ངོ་བོ་ཉིད་དང་པོ་ཀུན་བརྟགས་ལ་དགོངས་ནས་གསུངས་པ་དང་ངོ་བོ་ཉིད་ཐ་མ་ཡོངས་གྲུབ་ལ་དགོངས་ནས་གསུང་གི་ཡོད་རེད་མ་གཏོགས་ངོ་བོ་ཉིད་བར་པ་གཞན་དབང་ལ་དགོངས་ནས་མ་གསུངས་པ་རེད། མ་སྐྱེས་མ་འགགས་གཟོད་མ་ནས་ཞེས་པ་རང་བཞིན་ཡོངས་སུ་མྱ་ངན་འདས་པའི་དགོངས་གཞི་དེ་ལ་དགོངས་འགྲེལ་གྱི་སྐབས་སུ་གཞན་དབང་ལ་དགོངས་ནས་མ་གསུངས་པ་རེད། དེར་བྱས་ད་ངོ་བོ་ཉིད་ཐ་མ་ཡོངས་གྲུབ་ལ་དགོངས་ནས་གསུངས་ཚུལ་ག་རེ་ཟེར་ན་གཉིས་པ་ཡང་དགོངས་འགྲེལ་ལས། ཡང་དོན་དམ་པར་ངོ་བོ་ཉིད་མེད་པ་ཉིད་ཆོས་བདག་མེད་པའི་རབ་ཏུ་ཕྱེ་བ་ལ་དགོངས་ནས། ངས་ཆོས་ཐམས་ཅད་མ་སྐྱེས་པ། ཆོས་བདག་མེད་པའི་རབ་ཏུ་ཕྱེ་བ་དེ་ཡོངས་གྲུབ་རེད་བ། དེ་དང་ཡོངས་གྲུབ་ལ་དགོངས་ནས་ག་རེ་ཟེར་སོང་། ངས་ཆོས་ཐམས་ཅད་མ་སྐྱེས་པ། ཆོས་ཐམས་ཅད་མ་འགགས་པ། གཟོད་མ་ནས་ཞེས་པ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་བསྟན་ཏོ། བསྟན་དགོས་རྒྱུ་མཚན་ག་རེ་ཟེར་ན་དེའི་ཅི་ཕྱིར་ཞེ་ན། ཡང་དེ་ལས་དོན་དམ་པར་ངོ་བོ་ཉིད་མེད་པ་ཉིད། ཆོས་བདག་མེད་པའི་རབ་ཏུ་ཕྱེ་བ་ནི་རྟག་པའི་རྟག་པའི་དུས་དང་། ཐེར་ཟུག་ཐེར་ཟུག་གི་དུས་སུ་རྣམ་པར་གནས་པ་ཁོ་ན་ཡིན་ལ། རྟག་པའི་རྟག་པའི་དུས་སུ་དེ་ཁོ་ཆོས་ཉིད་ཟེར་མཁན་དེ་ཁོ་དང་པོ་ཉིད་ནས་ཁོ་ཡོད་ཡོད་པ། རེད་བ། ཡོད་ཡོད་པ་ཡིན་སོང་ཙང་ད་སྔ་མ་ཡིན་ནའི་ཡོད་རེད། ད་ལྟ་ཡིན་ནའི་ཡོད་རེད། ཕྱི་མ་ཡིན་ནའི་ཡོད་ཡིན་སོང་ཙང་ག་རེ། རྟག་པའི་རྟག་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་རྣམ་པར་གནས་པ་ཁོ་ན་ཡིན་ལ། དེ་ནི་ཆོས་རྣམས་ཀྱི་ཆོས་ཉིད་འདུས་མ་བྱས། འདུས་མ་བྱས་པ་ཉོན་མོངས་པ་ཐམས་ཅད་དང་བྲལ་བ་ཡིན་ཏེ། ད་གིན་ལ་འདུས་མ་བྱས་ཡིན་ན་ག་རེ། རང་བཞིན་མྱང་འདས་ཡིན་པས་ཁྱབ་རོ། རེད་བ། འོ་དོ་བཞིན་ཁོ་ཉོན་མོངས་པ་དང་བྲལ་བས་ཁྱབ་དགོས་རོ། ཞེས་བྲལ་བ་ཡིན་ཏེ། རྟག་པའི་རྟག་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་ཆོས་ཉིད་དེ་ཉིད་ཀྱི་རྣམ་པར་གནས་པ། འདུས་མ་བྱས་གང་ཡིན་པ་དེ་ནི་འདུས་མ་བྱས་ཡིན་པས། ད་དེར་ད་གིན་ལབ་པ་ནང་བཞིན་བྱས་ནས་འདུས་མ་བྱས་ཡིན་སོང་ཙང་། ཀུན་བརྟགས་ཡིན་དེ་གའི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་སོང་ཙང་མ་སྐྱེས་པ་རེད། མ་འགགས་པ་ལབ་ཡོད་རེད་བ། ཡོངས་གྲུབ་ལ་དེ་ལབ་ཡོད་མ་རེད་ཟེར་ན་དེ་ཡོངས་གྲུབ་ག་ལབ་དགོས་རེད་ཟེར་ན། ཁོ། རྟག་པའི་རྟག་པའི་ཐེར་ཟུག་ཐེར་ཟུག་གི་དུས་སུ་ཁོ་རང་བཞིན་གནས་གནས་པ་རྣམ་པར་གནས་གནས་པ་ཁོ་གནས་གནས་པ་ཡིན་པ་ཡིན་སོང་ཙང་ག་རེ་འདུས་མ་བྱས་རེད་དེ་ཡོད་རེད། འདུས་མ་བྱས་ཡིན་པའི་རྒྱུ་མཚན་གྱིས་མ་སྐྱེས་པ་རེད། སྐྱེ་བ་མེད་ན་འགག་པ་ཡོང་ཡ་མེད་པ་ཅིག་སྐྱེ་འགག་དང་བྲལ་བ་ཡིན་ན། ཨ་ནི། ཉོན་མོངས་པ་ཐམས་ཅད་དང་བྲལ་བའི་ཕྱིར་ཞེ་ན། གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་འདས་པ་ཡིན་ཏེ། ཞེས་གསུངས་སོ། ད་གིན་ཡ་གི་རྟག་པའི་རྟག་པའི་དུས་ཐེར་ཟུག་ཐེར་ཟུག་གི་དུས་ཟེར་ཡ་དེ་འགྲེལ་པ་རྒྱག་ཡ་དེ་ལ། རྟག་པའི་རྟག་པའི་དུས་ནི་སྔ་མའི་སྔ་མའི་གི་དུས་དང་། ཐེར་ཟུག་ཐེར་ཟུག་གི་དུས་ནི་ཕྱི་མའི་ཕྱི་མའི་གི་དུས་ལ། རྒྱ་ནག་གི་འགྲེལ་བཤད་ལས་བཤད་དོ། ད་ལྟ་བཤད་པ་ནང་བཞིན་ད་ག་རང་ཁོ་ཐེ་ཤུགས་ལ་བཟུང་ཡོང་གི་འདུག་བ། འདུག་སེ། ད་དོགས་གཅོད་རེད། ད་དོགས་གཅོད་ག་རེ་བྱས་པ་རེད་ཟེར་ན་ད་གིན་ང་ཚོ་བྱས་ཙང་། དགོངས་འགྲེལ་གྱི་སྐབས་སུ། མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་ རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་དགོངས་གཞི་དེ་ལ་ངོ་བོ་ཉིད་དང་པོ་དང་ངོ་བོ་ཉིད་ཐ་མ་ལ་དགོངས་ནས་གསུངས་པ་རེད་མ་གཏོགས། གཞན་དབང་ལ་དགོངས་ནས་མ་གསུངས་པ་རེད་བ། མ་གསུངས་པ་ཡིན་ན་ཨ་ནི་འཕགས་པ་ཐོགས་མེད་ཀྱིས་ཀུན་བཏུས་ཀྱི་སྐབས་སུ་མངོན་པ་ཀུན་བཏུས་ཀྱི་སྐབས་སུ་འཁོར་ལོ་བར་པའི་གི་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་དགོངས་གཞི་དེ་ལ་ངོ་བོ་ཉིད་གསུམ་ཀ་ལ་དགོངས་ནས་གསུངས་བཞག་མདོར་བསྡུ་ན། ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུངས་བཞག་པ་ནང་བཞིན་བྱས་ནས་མ་སྐྱེས་མ་འགགས་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་འདས་པའི་མདོ་ཡི་དགོངས་གཞི་དེ་ལ་ཡང་གཞན་དབང་དང་ཡོངས་གྲུབ་ཀུན་བརྟགས་གསུམ་ཀ་ལ་སྦྱར་བཞག་དེ་དང་འགལ་འགྲོ་གི་འདུག་དོགས་གཅོད་བྱས་པར་ཐལ། ང་འདིར་ལྟ། འོ་ན་འདིར་ངོ་བོ་ཉིད་མེད་པ་གསུམ། ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ་མཛད་ནས་ཟེར་ན། ག་སོ། འོ་རེད། འོ་ན་འདིར་ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ་མཛད་ནས། སྐྱེ་བ་སོགས་མེད་པར་གཞི་ངོ་བོ་ཉིད་མེད་པ་བ་ལ་མ་མཛད་པ་དང་། འདིར་ཟེར་དུས་དགོངས་འགྲེལ་རེད་བ། དགོངས་འགྲེལ་གྱི་སྐབས་སུ་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ག་རེ་ལབ་སོང་། མཚན་ཉིད་གསུམ་ཀ་ཡོད་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ལ་སྦྱར་ནས་གསུངས་པ་རེད་བ། རེད་དེ་ཡིན་ནའི་སྐྱེ་བ་སོགས་མེད་པ་ཟེར་དུས་སྐྱེ་བ་སོགས་ལབ་དུས་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་འདས་པའི་དགོངས་གཞི་དེ་ལ་གཞན་དབང་གསུངས་མ་སོང་བ། བྱས་ཙང་ངོ་བོ་ཉིད་མེད་པ་བར་པ་ལ་མི་མཛད་པ་དང་། བྱས་ཙང་ཀུན་བཏུས་ནང་ལ་འཕགས་པ་ཐོགས་མེད་ཀུན་བཏུས་ནང་ལོགས་ལ་ཡང་གསུམ་ཀ་ལ་མཛད་ནས་གསུངས་བཞག་དེ་ག་འདྲ་རེད་ད་དྲི་བ་དེར་ད། ཀུན་ལས་བཏུས་ལས་ཀྱང་། ཀུན་བརྟགས་པའི་ངོ་བོ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་དབང་ལ་གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་། ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་པའི་ཕྱིར་རོ། རྒྱུ་མཚན་བཀོད་ནས་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་འདས་པ་ཞེས་འབྱུང་བའི་དགོངས་པ་གང་ཡིན་ཞེ་ན། དེར་ཐལ། ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་སོ། ཞེས་པ་དང་དེ། ཇི་ལྟར་གཞན་དབང་ལ་ད་ཀུན་བརྟགས་ཡོངས་གྲུབ་གཉིས་ལ་ལབ་མི་དགོས་པ་བྱས། གཞན་དབང་ལ་སྐྱེས་པ་ཡིན་ན། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་སོང་ཙང་། སྐྱེ་བའི་ངོ་བོ་ཉིད་མེད་པ་ཡིན་སོང་ཙང་། ཨ་ནི་ག་རེ། ངོ་བོ་ཉིད་ཀྱི་སྐྱེ་བ་ད་ལ་བྱས་ནས་ངོ་བོ་ཉིད་ཀྱི་སྐྱེ་བ་མེད་པ་བདག་ཉིད་ཀྱི་སྐྱེ་བ་ད་ངོ་བོ་ཉིད་ཀྱང་གལ་སྲིད་ང་ཚོ་ག་རེ་ཆགས་སོང་། བདག་ཉིད་ཀྱི་སྐྱེ་བ། རང་དབང་བའི་སྐྱེ་བ་དེ་ཡིན་པ། གཞན་དབང་དེ་བདག་ཉིད་ཀྱི་སྐྱེ་བ་མེད་པ་ཡིན་སོང་ཙང་བདག་ཉིད་ཀྱིས་འགག་པ་ཡོད་མ་རེད། རྒྱུ་མཚན་དེ་བཀོད་དགོས་རེད། སྐྱེ་བ་ངོ་བོ་ཉིད་མེད་པའི་རྒྱུ་མཚན་གྱིས་མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ་རང་བཞིན་མྱ་ངན་འདས་པ་ཅན་སྔ་མ་སྔ་མ་ཕྱི་མ་ཕྱི་མ་སྒྲུབ་བྱེད་བཀོད་དགོས་རེད། སྒྲུབ་བྱེད་ག་འདྲ་ཞིག་འགྲོ་དགོས་རེད་ཟེར་དུས་བྱས་ན་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་ཟེར་ཡ་དེ་ག་རེ་ཡིན་པ། བདག་ཉིད་ཀྱི་སྐྱེ་བ་ངོ་བོ་ཉིད་མེད་པ་དེ་རེད། བདག་ཉིད་ཀྱི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་སོང་བདག་ཉིད་ཀྱི་འགག་པ་ཡང་ཡོད་མ་རེད། བདག་ཉིད་ཀྱི་སྐྱེ་བ་དང་འགག་པ་མེད་པ་ཡིན་སོང་བདག་ཉིད་ཀྱི་གཟོད་མ་ནས་ཞི་བ་ན་རང་བཞིན་མྱ་ངན་འདས་པ་རེད་དེ་ཡོད་རེད། འོ་དེ་འགྲོ་གི་འདུག་བ། ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་སོ། ཇི་ལྟར་མ་སྐྱེས་པ་དེ་ལྟར་མ་འགགས་སོ། ཇི་ལྟར་མ་སྐྱེས་པ་དང་མ་འགགས་པ་དེ་དག་ནི་གཟོད་མ་ནས་ཞི་བའོ། དེ་ལྟར་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་མཚན་ཉིད་གསུམ་ཀ་ཡི་དབང་དུ་བྱས་ནས། མ་སྐྱེས་པ་སོགས་སུ་བཤད་པའི་དོན་གང་དོན་ཅི་ཡིན་ཞེ་ན། དེར་ཐལ། ར་འཕྲོད་སོང་། འོ་དུ་བྱས་ཙང་ང་ཚོ་ཡང་བསྐྱར་སྡོམ་གྱིས་ཞུས་པ་ཡིན་ན། འཁོར་ལོ་བར་པའི་སྐབས་སུ། ད་ལྟ་ངོ་བོ་ཉིད་མེད་པ། མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་མྱ་ངན་འདས་པའི་མདོ་ཡི་དགོངས་གཞི་གསུངས་ཡོད་ར། ད་ཡང་བསྐྱར་དེ་ལ་ཡང་དགོངས་འགྲེལ་གྱི་སྐབས་སུ་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ངོ་བོ་ཉིད་གསུམ་ཀ་ལ་སྦྱར་ནས་བཤད་བཞག་མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་མྱ་ངན་འདས་པའི་དགོངས་གཞི་དེ་ལ་ངོ་བོ་ཉིད་དང་པོ་དང་ཐ་མ་ལ་དགོངས་ནས་མ་གཏོགས་བར་པ་ལ་དགོངས་ནས་མཛད་མི་འདུག་རེད་དེ་ཡིན་ན་ཡང་འཕགས་པ་ཐོགས་མེད་ཀུན་བཏུས་ཀྱི་སྐབས་སུ་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུངས་བཞག་པ་ནང་བཞིན་བྱས་ནས་ཨ་ནི་མ་སྐྱེས་མ་འགགས་གཟོད་མ་ནས་རང་བཞིན་ཡོངས་སུ་མྱ་ངན་འདས་པའི་དགོངས་གཞི་དེ་ལ་ཡང་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ལ་སྦྱར་ནས་གསུངས་བཞག་ད་དེ་ག་འདྲ་རེད། འོ་འདི་གསུངས་པ་རེད། མཚན་ཉིད་གསུམ་ཀའི་དབང་དུ་བྱས་ནས་མ་སྐྱེས་པ་སོགས་བཤད་པའི་དོན་ཅི་ཡིན་ཞེ་ན། ད་འདི་ལ་ཡང་ལན་རྒྱག་སྟངས་དང་ལན་རྒྱག་སྟངས་མི་འདྲ་གཉིས་བྱས། རྒྱ་ནག་གི་འགྲེལ་ཆེན་གྱི་ཐོག་ནས་ལན་རྒྱག་སྟངས་གཅིག་དང་། རྗེ་རིན་པོ་ཆེ་རང་ཉིད་ཀྱི་གསུང་ལན་གནང་སྟངས་གཅིག་བྱས། ཁག་གཉིས་ཡོང་གི་འདུག་བ། ད་རྣམ་པ་དང་པོ་རྒྱ་ནག་གི་འགྲེལ་ཆེན་ནས་རྒྱག་སྟངས་དེ་རེད་ཤག་འདི་ལ་རྒྱ་ནག་གི་འགྲེལ་ཆེན་ལས་མདོ་ལས་གཞན་དབང་སྐྱེ་བ་མེད་པ་སོགས་ཀྱི་དགོངས་གཞི་མ་གསུངས་པ་ནི། རྟེན་ཅིང་འབྲེལ་པར་འབྱུང་བའི་དོན་མེད་པ་མིན་པར་བསྟན་པའི་ཕྱིར་ཡིན་ལ། བྱས་ཙང་། རྒྱ་ནག་གི་འགྲེལ་ཆེན་ནང་ལོགས་ལ་ཡང་། འཁོར་ལོ་བར་པའི་གི་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་མ་གསུངས་པ་དེ་ག་རེ་གསུངས་སོང་། རྟེན་ཅིང་འབྲེལ་པར་འབྱུང་བའི་དོན་མེད་པ་མིན་པས་ཟེར་དུས་གཞན་དབང་དེ་རྟེན་ཅིང་འབྲེལ་པར་འབྱུང་བ་རེད་དེ་ཡོད་རེད། ང་ཚོ་སེམས་ཙམ་པ་ལུགས་ལ་རྟེན་འབྲེལ་ཡིན་ན་རང་གི་རྒྱུ་རྐྱེན་ལས་སྐྱེས་པས་ཁྱབ་རེད། དེ་ན་རང་གི་རྒྱུ་རྐྱེན་ལས་སྐྱེས་པ་རྟེན་འབྲེལ་གྱི་མཚན་ཉིད་སེམས་ཙམ་པའི་ལུགས་རེད། ལྟོས་ནས་གྲུབ་པ་རྟེན་འབྲེལ་གྱི་མཚན་ཉིད་དབུ་མ་པའི་ལུགས་རེད། བྱས་ཙང་དབུ་མ་པ་ལ་ལ་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ། སེམས་ཙམ་པ་ལ་ལ་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་གི་མ། རྟེན་འབྲེལ་ཡིན་ན་ག་རེ་ཡིན་དགོས། རང་གི་རྒྱུ་རྐྱེན་ལས་སྐྱེས་པ་ཡིན། བྱས་ཙང་དེ་ཡིན་སོང་ཙང་གཞན་དབང་དེ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་མེད་པ་མིན་པར་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་ཡིན་སོང་ཙང་། ཁོ་རང་གི་རྒྱུ་དང་རྐྱེན་ལས་སྐྱེ་བ་རེད་དེ། རང་གི་རྒྱུ་དང་རྐྱེན་ལས་སྐྱེ་བ་ཡིན་སོང་ཙང་། སྐྱེ་བ་མེད་པའི་དགོངས་གཞི་ལ་མ་གསུངས་པ་རེད་ཟེར་ན། བསྟན་པའི་ཕྱིར་ཡིན་ལ། ཀུན་ལས་བཏུས་ལས་བཤད་པ་ནི་བདག་ཉིད་ཀྱི་སྐྱེ་བ་དང་། བརྗོད་མེད་ལས། སྐྱེ་བ་མེད་པའི་དབང་